ཡ། ཚང་མ་སྐུ་ཁམས་བཟང་། ད་ང་ཅི་སང་སྒོ་ཕུ་སང་ཆེན་ནང་བདུན་ད་སེམས་ཀྱི་པོ་མ་སྤྱིར་སྦྱོར་ད་དོ་རན་ནི་རྣམ་པ་ལྷན་རྒྱས་ལ་ངེད་ཁའི་བུ་གི་གཏམ་དཔེ་ཁ་ཤས་སུ་ལབ་རྒྱུ་ཡོང་། ད་ང་མ་སོང་ས་སོ་ལ་མ་ཏུག་རྒྱ་གར་ཞྭ་མོ་གོང་གོང་རེད། ཞྭ་ལ་འོག་སྒྲོ་ལྡུམ་ལྡུམ་རེད། མི་རྒྱ་ནས་ཧམ་གོ་གོང་གོང་རེད། ཧམ་ལ་ཧམ་སྒྲོ་གཅིག་མཁན་རེད། བར་དབུས་གཙང་སྐེ་རེ་གཅིག་མཁན་རེད། སྐེ་ལ་འཆར་ཀ་རྡིབ་རྡིབ་རེད། ང་ཅི་སང་མ་སོང་ས་སེ་རྟ་ཅོང་ཙི་མ་རྒྱུག་ས་སོ་ལ་མ། ལ་ཆེན་དེ་གྲིབ་སོ་སྒར་སྒར། ཐང་ཆེན་དེ་ཤ་ཀ་སྒྲིལ་སྒྲིལ། ཆུ་ཆེན་དེ་རྟ་རྔ་ཤག་ཤག་ཚིག་འགྲོ་མྱོང་། ང་ལབ་དགོས་ལི་བུ་ཐུར་མ་མ་རེད། ཅོང་ཁ་གར་བུ་ལ་རྒྱུག་བཙོབ་དགོས་མ་ན་ཆག་རྩེ་ཐུས་སེ་རྒྱུག་འདྲི་རེད། འབྲོང་བྲེ་སེར་བུ་ལ་གདོང་བཙོབ་དགོས་མ་ར་མེ་ཏེ་དམར་ཚོབ་ཚོབ་གདོང་འདྲི་རེད། ད་ཙོང་གི་གནམ་མཚོ་མཚོ་མོ་དེ་སྦྲང་ཆར་སིལ་མ་གི་ཁ་གསབ་དགོས་ཀྱི་མ་རེད། ཤར་གྱི་རྨ་བྱ་སྤོམ་ར་དེ་རྡོ་གོར་མོ་གི་ལྟེམ་སྐྱོར་དགོས་ཀྱི་མ་རེད། ང་སྐྱེས་ཕོ་རབ་སུང་རྗེས་དེ་དཀར་འདུག་མཛོ་རོགས་ཆང་སུང་རྗེས་དེ་ནད་དགོས་ཚོད་ལེ་རེད། ང་རྔ་ཤ་ལ་དགྲ་མེད། ཕུ་ཤ་ལ་བྱུག་མེད། ང་བྲེ་མགོ་ར་འདོགས་མྱོང་། གྲོ་མ་མར་ཁུ་ཟ་མྱོང་།